ལོ། ཡེ་ཤེས་ཀུན་གྱི་རང་བཞིན་དཀྱིལ་འཁོར་ནི། བདག་གིས་ཤིན་ཏུ་སྒྲིབ་པ་མི་མངའ་ཡང་། ཐུགས་རྗེས་མྱུར་གཟིགས་འོད་ཀྱིས་མྱུར་མཛད་པ། དེ་བཞིན་བདག་ལ་དགོངས་ཤིང་བཞུགས་སུ་གསོལ། འགྱུར་མེད་ཤེས་རབ་མེ་ཡི་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་སྐུ་རིགས་ལྔ་ཚོགས། ཐུགས་རྗེ་ཐབས་མཁས་རྒྱ་ཆེན་རོལ་པའི་ལྷ། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། མངོན་སུམ་སྦྱོར་དང་ཡི་གེ་རྣམ་གྲོལ་བའི། ཀུན་ཏུ་བཟང་པོ་བླ་མའི་མཆོད་སྤྲིན་གྱིས། གང་ཡིན་རྣམ་དག་རྒྱ་ཆེན་ཡོངས་བསྐྱེད་དེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོ་ཆེ། ཀུན་ཏུ་བཟང་མོ་གསང་བའི་བྷ་ག་ལ། རྒྱལ་བའི་དཀྱིལ་འཁོར་རབ་འབྱམས་མ་ལུས་ཀུན། རྡུལ་ཕྲ་མེད་པའི་ངང་དུ་རོ་གཅིག་པ། གཉིས་མེད་བྱང་ཆུབ་སེམས་ཀྱིས་མཉེས་གྱུར། སེམས་ཀྱི་རང་བཞིན་ཆོས་དབྱིངས་ནམ་མཁའ་ཆེ། ཆོས་རྣམས་སྣང་མཐའ་ཡེ་ནས་འོད་གསལ་ཞིང་། སྣང་ཆོས་ཉིད་ཡེ་མ་སངས་ལས་འདས་པའི། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་བསྟོད། སྐུ་གསུམ་རྫོགས་ཆེན་ཡེ་ནས་ཟླ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ནས། སྣང་སྲིད་རྣམ་དག་ལྷ་དང་ལྷ་མོ་ཡི། བྱུང་དང་འབྱུང་འགྱུར་ཡབ་ཡུམ་ལོངས་རྫོགས་རྣམས། གསང་ཆེན་རབ་དགའི་ཚོགས་ཀྱི་བདག་ཉིད་མ། མཁའ་དབྱིངས་ཀློང་ཡངས་པདྨ་འཁྱིལ་བ་ལས། གཉིས་མེད་ཐིག་ལེ་ཆེན་པོ་འོད་གསལ་ཞིང་། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོའི་སྐུ། ཅི་ཡང་སྣང་བ་བདེ་ཆེན་ཡོངས་གྲོལ་ལ། རྡུལ་ཕྲ་མེད་པའི་གསང་བའི་དཀྱིལ་འཁོར་ཏེ། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ། བྱང་ཆུབ་ལྕམ་དྲལ་ཁྲོ་བོ་ཁྲོ་མོ་ཚོགས། རྡོ་རྗེ་ལྷ་མོ་ཚོགས་ཀྱི་བདག། རིགས་ལྔ་དཔའ་ཆེན་ཁྲོ་རྒྱལ་ཡབ་ཡུམ་གྱི། གནས་དང་ཡུལ་གྱི་ཕྱག་རྒྱ་སྒོ་མ་བཞི། ཡེ་ཤེས་སྤྲུལ་པའི་ལྷ་ཚོགས་མང་པོ་དང་། མ་ལྟར་ཁྱབ་བྱེད་ཚེ་འདས་གདོང་ལ་སོགས། ལས་ཉོན་དམ་རྫས་དམ་ཚིག་རྒྱུན་ཆད། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དཔལ་འབྱོར་ཐུགས་རྗེས་ཐམས་ཅད་དགོངས་སུ་གསོལ། ཐུགས་རྗེས་གདུང་འཚོབ་རིག་འཛིན་བདག་ཅག་འགྲོ་བའི་དོན་དུ་བྱང་ཆུབ་སེམས་ཀྱི་མཐུས། བླ་མེད་གོ་འཕང་བགྲོད་པར་བྱ་བའི། བསྟན་པ་རྒྱ་མཚོ་སོ་སོར་སྡུད་ཕྲིན་དང་། སྐུ་གསུང་ཐུགས་དང་མཉམ་སྦྱོར་སྟོན་པའི། རྡོ་རྗེ་བདག་གི་དམ་ཚིག་རྟེན་གྱི་གཉེར། སྤྱི་དང་ཁྱད་པར་ལྷག་པའི་དམ་ཚིག། སྔ་ཕྱིར་གནོད་བྱེད་ཉིད་དུ་མི་བཟོད་ཙམ། ཡུན་དུ་མི་གཏོང་འདའ་བར་མི་བགྱིད། དོན་ལ་དགོངས་ཤིང་དུག་གསུམ་མ་མཆིས་ཕྱིར། གདུལ་བྱ་བློ་ཡུལ་ཉམས་པའི་ལེ་ལོ། ཀློང་དུ་མ་གྱུར་རྩ་གཞུང་འབྱུང་བ་དང་། ཞེན་ཞིང་མི་དད་བག་མེད་དབང་གྱུར། སྒོམ་ལ་མི་བརྩོན་ཡིད་འཕྲོག་ཡན་ལག་ཚོགས། ཚོགས་དང་མ་ཚོགས་མ་རིག་དབང་གིས། སྟོན་པའི་བཀའ་དང་དམ་ལས་འདས་གྱུར་ཏེ། རྣལ་འབྱོར་གང་ཞིག་དམ་ཚིག་ཉམས་པ། སྐད་ཅིག་ཙམ་ཡང་འབྲལ་བར་མི་བྱ་ཞེས། བཀའ་ལས་བྱུང་ཕྱིར་དེ་ལྟར་མ་གྱུར་ཏེ། གསང་སྔགས་སྤྱོད་པའི་དབྱིངས་སུ་དགའ་བ་དང་། དངོས་གཞི་མེད་པའི་སྐྱོན་གྱིས་མ་དོགས། ཉམས་དང་ཚུལ་ཁྲིམས་ཉམས་པ་གང་བ་དང་། ཉམས་དང་ནུས་མེད་རྣམས་ལ་ཆོས་བཞིན། ཉམས་ལ་མི་བརྩོན་ཉམས་པའི་སྐྱོན་ལ་སོགས། ཉམས་དང་འགྲོ་བཞིན་ཉམས་པ་དེ་དག་གིས། ཉམས་གྲིབ་ཀུན་གྱིས་གོས་པར་བརྗོད་དོ། མཚན་དང་དགེ་འདུན་དབྱེན་གྱི་སྒྲིབ་གྱུར། རབ་གནོང་འགྱོད་པའི་སེམས་ཀྱིས་མཐོལ་ལོ་བཤགས། བྱམས་པའི་ཐུགས་བརྩེས་བདག་ལ་དགོངས་ནས། གཉིས་མེད་དབྱིངས་ལས་མི་བསྐྱོད་བདག་གི་མཐུས། མི་མེད་དམ་ཉམས་ངང་ལ་ཞུགས་ནས་ཀྱང་། གཉིས་མེད་དོན་གྱི་ཚངས་པ་སྩལ་དུ་གསོལ། དོན་དམ་དམིགས་མེད་སྤྲོས་ལས་འདས་པ། རྣམ་རྟོག་གང་ཡང་མེད་པར་མི་འགྱུར་ཞིང་། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་གིས། ནོངས་པ་བཅོས་ནས་རབ་གནོང་བཟོད་པར་གསོལ། དུས་གསུམ་བདེ་གཤེགས་རྒྱལ་བ་འཁོར་དང་བཅས། ཐུགས་རྗེ་ཐམས་ཅད་མ་ལུས་དགོངས་སུ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། གྲུབ་པའི་རིག་འཛིན་བྱང་ཆུབ་གོ་འཕང་། སྐུ་གསུང་ཐུགས་ཀྱི་རྡོ་རྗེ་སྒྲུབ་པའི་ཕྱིར། ཡི་དམ་ལྷ་དང་རྡོ་རྗེ་སློབ་དཔོན། གསང་བའི་དམ་ཚིག་གྲངས་སུ་ནོས་པ་ལས། དམ་ཚིག་བཀའ་ལས་འདའ་བར་མི་བགྱིད། ལས་དང་སྐལ་བས་ཉེ་བར་བསྐལ་བར་གྱུར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། ཕྲག་དོག་ལ་སོགས་ཤུགས་ནི་རྣོ་བགྱིས་པ། རྡོ་རྗེ་སློབ་དཔོན་སྟོན་པའི་སྒྲོན་མེ། སྙིང་ནས་མི་ཕྱེད་དམ་ཚིག་ཉམས་པ་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་རྣམས། ངན་སེམས་ལོག་པར་ལྟ་བ་ལ་སོགས་པ། སྐུ་ཡི་དམ་ཚིག་ཉམས་པ་མཐོལ་ལོ། ཡི་དམ་ལྷ་ཡི་ཕྱག་རྒྱ་མ་བསགས་ཤིང་། ངག་གི་བསྙེན་པ་གྲངས་ལས་ཆད་པ། དུར་ཁྲོད་ལས་ཀྱི་མཆོད་པ་ཆད་པར་འདོད། མྱུར་གྲུབ་སྐོང་བ་ཆོ་ག་མ་བྱུང་། བཀའ་ལྟར་མ་བྱས་གཞུང་བཞིན་ངོ་མ་ཐུབ། གསུང་གི་དམ་ཚིག་ཉམས་པ་མཐོལ་ལོ། རྡོ་རྗེ་སློབ་དཔོན་བྱམས་པའི་བཀའ་དྲིན་གྱིས། ཉིང་ཁུའི་རྒྱུད་ནས་སེམས་ཀྱི་དཀྱིལ་དུ་བཞེངས། ཐུགས་ཀྱི་མན་ངག་སྦྱིན་པའི་དམ་ཚིག་འདི། ས་མཚམས་འདི་ནས་འཆོལ་བ་མ་ལགས། རྡོ་རྗེ་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཕྱི་ནང་ཉམས་པ་ཉིད་དུ་མ་ཐོབ། ཡན་ལག་དམ་ཚིག་ཉམས་པ་མཐོལ་ལོ་བཤགས། ལེ་ལོ་ཉམས་ལ་གཉིད་ཀྱི་དབང་གྱུར། ངན་འགྲོ་དམ་ཚིག་ཉམས་པ་མཐོལ་ལོ་བཤགས། ལུས་ངག་ཡིད་ཀྱི་བསྲུང་བྱ་འདས་པ། སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པ་བཤགས། རྗེ་བཙུན་བླ་མ་རྣམས་ཀྱི་སྤྱན་ལམ། ཡེ་ཤེས་ཕྱོགས་སུ་བྱུང་བ་མཐོལ་ལོ་བཤགས། ཡི་དམ་ལྷ་ཚོགས་རྣམས་ཀྱི་སྤྱན་ལམ། སྔོན་དུ་སྤང་བླང་བྱས་པས་མཐོལ་ལོ་བཤགས། མཁའ་འགྲོ་བདེ་གཤེགས་རྣམས་ཀྱི་སྤྱན་ལམ། སྤྱན་ལམ་ཐམས་ཅད་ཉམས་པ་མཐོལ་ལོ་བཤགས། ཆོས་སྐྱོང་སྲུང་མ་རྣམས་ཀྱི་སྤྱན་ལམ། གཏོར་མ་ལོ་ལྟར་བརྒྱངས་པ་མཐོལ་ལོ་བཤགས། དུས་གསུམ་ཕ་མ་རྣམས་ཀྱི་སྤྱན་ལམ། སྒྲིབ་ནས་གནས་ཀྱི་མ་ཆགས་མཐོལ་ལོ་བཤགས། འཆི་བདག་ལྕམ་དྲལ་རྣམས་ཀྱི་སྤྱན་ལམ། དམ་ཚིག་བརྩི་གཏོང་ཆུང་བ་མཐོལ་ལོ་བཤགས། འགྲོ་དྲུག་སེམས་ཅན་རྣམས་ཀྱི་སྤྱན་ལམ། སྙིང་རྗེ་བྱམས་སེམས་ཆུང་བ་མཐོལ་ལོ་བཤགས། སོ་སོར་ཐར་པ་རྣམས་ཀྱི་སྡོམ་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་པ་དང་། རིག་པ་འཛིན་པ་ངག་གི་དམ་ཚིག་ཉམས་པ་ཐམས་ཅད་མཐོལ་བཤགས། མི་འཆབ་བོ་མི་སྦེད་ལོ། ཁྱོད་ཀྱིས་དམ་པར་དུས་གསུམ་བགྱིས་པའི་སྡིག་སྒྲིབ་མཐོལ་བཤགས་ནས། མཚམས་པར་མཛད་ནས་སྐུ་གསུམ་མཐོལ་ལོ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། བཛྲ་སཱ་དྷུ་ས་མ་ཡ་མ་ནུ་ཕ་ལ། བཛྲ་སཱ་དྷུ་ཙི་ན་བྷ་དུད་འགྲོ་དུད་འགྲོ་མི་འཕར་བ། རྫུས་ཏེ་སྐྱེ་མི་འཕར་བ། སུ་པ་ཁ་ཡ་མི་འཕར་བ། ཨ་ནུ་རཀྟ་མི་འཕར་བ། སརྦ་སིདྡྷི་མི་ཏྲ་ཡ་ཙ། སརྦ་ཀརྨ་ཙི་ཙ་མེ་ཙི་དང་ཅི་རི་ཡང་ཀུ་རུ། ཨ་ཧ་ཨོཾ་བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་བེ་ཏ་མ་མ་བེ་ཏ་བེ་ཏར་བོ་མོ་ས་མ་ཡ་སཱ་དྷུ་ཨོཾ་བཛྲ་སཱ་དྷུ།